དམིགས་ཡུལ་དེ་ག་རེ་ཟེར་ན་ད་མེ་ར་ཐོན་རྒྱུག་དགོས་པའི་རྒྱུ་མཚན་དེ་ག་རེ་ལབ་ན། Raise awareness and support for Tibetan issues, specifically focusing on ཨ་ནི་དེ Tibetan Colonial Boarding School ཡོད། ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་ག་ལབ་དགོས་རེད། ད་བརྙན་ཐུང་དེ་ག་རེ་ག་ཡིན་ན་གཏམ་བཟང་གི་གནས་ཚུལ་ཞིག་འདུག་གཏམ་བཟང་གནས་ཚུལ་ག་རེ་རེད་ཟེར་ན། ཁ་སང་དེ་ཁྱོད་རང་ཚོ་དེ་ཧྥ་རན་སི་ལ་གཟིགས་ཡོད་ཀྱི་རེད། ཧྥ་རན་སི་ལ་ང་ཚོ་བོད་མི་མང་པོ་ཅིག་སྐད་འབོད་རྒྱག་ཨ་ནི་དེ་ག་རེ་ཟ། སྐད་འབོད་རྒྱག་བྱས་ཨ་ནི་འདུག་འབྲས་བུ་ཐོབ་ཤག་ར། འབྲས་བུ་ག་རེ་ཐོབ་ཤག་ལབ་ན། ཧྥ་རན་སི་གི་མིའུ་ཛི་ཡམ་ཅིག་ལ་ང་ཚོ་བོད་ཀྱི་མིང་དེ་རྦད་ཁོ་ར་སུབ་པའི་གི་རྩིས་རྒྱག་བྱས་ཁོ་ཚོ་རྒྱ་མི་གི་CCP གི་པྲེ་ཤར་གི་འོག་ལ་ཁོ་ཚོ་གི་ཞི་ཙང་ལབ་ནས་བཞག་འདུག་ད་འདི་ཕྱིས་སུ་ཨ་ནི་ང་ཚོ་བོད་མི་རྣམས་རྦད་ཁོ་ར་གཅིག་སྒྲིལ་བྱས་བྱས་སྐད་འབོད་རྒྱག་དུས་མིའུ་ཛི་ཡམ་གྱི་ཕྱི་ལོགས་ལ་སྐད་འབོད་རྒྱབ་བྱས་ནས་ཨ་ནི་གྲུབ་འབྲས་ཡག་པོ་ཐོབ་ཤག་གྲུབ་འབྲས་ག་རེ་ཐོབ་ཤག་ལབ་ན་ཁོ་རང་ཚོ་གི་ད་ཞི་ཙང་བྲིས་ཀྱི་ཡོད་ར། འོན་ཏེ་སུབ་བྱས་ཊི་བེཊ་ལ་རང་འཇགས་བཟོས་རེད་ཤག་ར། ཨ་ནི་འོན་ཏེ་ང་ཚོ་གཏམ་བཟང་གི་གནས་ཚུལ་གཅིག་རེད། ད་འདི་ནས་ག་རེ་ཧ་གོ་ལབ་ན་ང་ཚོ་ཚང་མ་མཉམ་རུབ་བྱས་བྱས་ཨ་ནི་ག་རེ་ཟ་རྡོག་རྩ་གཅིག་སྒྲིལ་བྱས་བྱས་མཉམ་དུ་སླེབས་ན། ཨ་ནི་གྲུབ་འབྲས་ཐོབ་ཀྱི་འདུག་ལབ་ནས་ཡོད། ཁ་ཁ་ཁུ་སིམ་མ་བསྡད་པ་བྱེད་རོགས། ད་ལྟ་ལྡེ་ར་ལྡུན་གཞོན་ནུ་ཚོགས་པ་གི་འདི། ཁྱེད་རང་ཚོ་འདི་ག་རེ་ཟ་ད་ལྟ་འདི། བའིཀ་རེ་ལི་ཅིག་འགོ་བཙུགས་ཤག་རོགས། ད་འདི་ཁྱེད་རང་ཚོ་ལྟ་སྙིང་བྲོ་ན་ཡ་ད་ལྟ་འདི། ཁོ་གི་ཡུ་ཊུབ་ཆེ་ནལ་ལྟ་ན་འགྲིག་རེད། Tibetan Mastiff Rider ལབ་ཅིག་ཡོད། ངས་དེ་ཤར་རོགས། ཁོ་རང་གི་ཆེ་ནལ་ཕོ་ལོ་བྱས་ན་འགྲིག་རེད། ཨ་ནི་དེ་མ་ཟད་ང་འདི་ཅིག་ལབ་དགོས་དྲན་སོང་རོགས། ད་ལྟ་ཁེ་ན་ཌ་ལ། ཁེ་ན་ཌ་ལ་ད་ལྟ་འདི་མེ་ར་ཐོན་ཡོད། དང་པོ་ཁྱེད་རང་ཚོ་འདི་ཉན་ལོ། དེ་མ་ཟད། ནད་པའི་སྐད་སྒྲ་ཡིན། བཀྲ་ཤིས་བདེ་ལེགས། ང་ཟླ་བ་ནོར་བུ་ཡིན། བོད་དོན་དྲིལ་བསྒྲགས་ཞི་བའི་རྒྱང་རྒྱུག་ཐེངས་ལྔ་པ་གི་འབྲེལ་མཐུད་པ་དང་ཨ་ནི་རྒྱང་རྒྱུག་པ་ཡིན། བཀྲ་ཤིས་བདེ་ལེགས། ང་བདེ་ཆེན་དབང་འདུས་ཡིན། ད་རེས་བོད་དོན་དྲིལ་བསྒྲགས་ཞི་བའི་རྒྱང་རྒྱུག་ཐེངས་ལྔ་པའི། དྲི་བ་ཡིན་ད། ནད་པའི་སྐད་སྒྲ་ཡིན། བཀྲ་ཤིས་བདེ་ལེགས། ང་ཟླ་བ་ནོར་བུ་ཡིན། བོད་དོན་དྲིལ་བསྒྲགས་ཞི་བའི་རྒྱང་རྒྱུག་ཐེངས་ལྔ་པ་གི་འབྲེལ་མཐུད་པ་དང་ཨ་ནི་རྒྱང་རྒྱུག་པ་ཡིན། བཀྲ་ཤིས་བདེ་ལེགས། ང་བདེ་ཆེན་དབང་འདུས་ཡིན། ད་རེས་བོད་དོན་དྲིལ་བསྒྲགས་ཞི་བའི་རྒྱང་རྒྱུག་ཐེངས་ལྔ་པའི་རྒྱང་རྒྱུག་པ་ཡིན། བཀྲ་ཤིས་བདེ་ལེགས། ང་ཀླུ་སྒྲུབ་རྡོ་རྗེ་ཡིན། བོད་དོན་དྲིལ་བསྒྲགས་ཞི་བའི་རྒྱང་རྒྱུག་ཐེངས་ལྔ་པའི་ཁ་ལོ་བ་དང་རྒྱང་རྒྱུག་པ་ཡིན། ད་རེས་ང་ཚོའི་ཞི་བའི་རྒྱང་རྒྱུག་འདི་ལ་མི་མང་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། བཀྲ་ཤིས་བདེ་ལེགས། I'm Gyurme Tsultrim. I'm the youngest runner in the team. This is my first time running for the Peace Rally Marathon for Tibet. Support us while we run the Peace Rally Marathon for Tibet. བོད་རྒྱལ་ལོ། བོད་རྒྱལ་ལོ། Free Tibet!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  This is for my country, my people, so stand up. This is ཁོ་ཚོ་མི་སྣ། ཁོ་ཚོ་མི་སྣ་དྲུག་ཟུར་ལ་ད་འདུག་སྟེ་ཁོ་ཚོ་མེ་ར་ཐོན་འགྲོ་རེད་ཤག་ཨ་ནི་འདི་མེ་ར་ཐོན་ད་ལྟ་འདི་ཁོ་ཚོ་གི་འདི་གི་ག་ལེ་རེད། ཨི་ཝེན་ཊི་གི་མིང་ལ་ད་ལས་འགུལ་འདི་གི་མིང་ལ་ག་རེ་ཟེར་ན། Peace Rally Marathon for Tibet རེད། ང་ཚོ་བོད་དོན་གི་ཆེད་དུ་རེད་འདུག་རོ། ཆེད་དུ་རེད་ཤག་ཨ་ནི་ག་རེ་ཟ་ད་འདི་གི་ཨི་ཝེན་ཊི་འདི་ག་དུས་འགོ་Peace Marathon for Tibet, Peace Rally Marathon for Tibet ལ་སོ། ཌེ་ཊི་འདི་ག་དུས་འགོ་བཙུགས་ལབ་ན་ཁོ་ཚོ་རྒྱུག་མཁན་འདི་ག་དུས་འགོ་བཙུགས་ལབ་ན་ཕྱི་ཟླ་9པ་ཏ་རིག་30ནས་ཨ་ནི་ཕྱི་ཟླ་10པ་ཏ་རིག་6བར་དུ་རེད་ཤག་2024རོ། ཨ་ནི་འགྲོ་ས་འདི་ག་ནས་རེད་ལབ་ན་ཨོ་ཊ་ཝ་ནས་ཊོ་རོན་ཊོ་བར་དུ་ཡོད། ཨ་ནི་འདི་བར་ལ་ཀི་ལོ་མི་ཊར་ག་ཚོད་400ལྷག་ཀ་བར་བྱེད་དགོས་རེད་བསམ་བཏང་དུ་རོ། ཨ་ནི་organized by པད་མ་བཀོད Youth Toronto རེད་ཤག་རོ། ཊོ་རོན་ཊོ་པད་མ་བཀོད་ཀྱི་ག་རེ་ཟེར། གཞོན་ནུ་ཚོགས་པ་གི་རེད་ཤག་ཊོ་རོན་ཊོ་རེད་ཤག་པར་པོས་དེ་ག་རེ་ཟེར་ན་དམིགས་ཡུལ་དེ་ག་རེ་ཟེར་ན་ད་མེ་ར་ཐོན་རྒྱུག་དགོས་པའི་རྒྱུ་མཚན་དེ་ག་རེ་ལབ་ན། Raise awareness and support for Tibetan issues, specifically focusing on ཨ་ནི་དེ་Tibetan Colonial Boarding School ཡོད། ང་ཚོ་དེ་བོད་ནང་ལ་བཙན་པོའི་དབང་ཡོད་བྱས་བྱས་ཨ་ནི་སྤུ་གུ་མང་པོ་ཅིག་ག་རེ་ཟེར་ཕ་མ་མཉམ་དུ་ཁ་བྲལ་བཏང་བྱས་ཨ་ནི་དེ་བོར་ཌིང་སི་ཀུལ་ནང་བཙུགས་བཅུག་ཡས་དང་འདི་ག་ཅིག་ཨོ་པོ་ཛི་བྱེད་ཆེད་དུ་གཅིག་བྱས། གཉིས་པ་དེ་ང་ཚོ་པཎ་ཆེན་རིན་པོ་ཆེ། པཎ་ཆེན་རིན་པོ་ཆེ་གི་ཆེད་དུ་རེད་ཤག་ར། པཎ་ཆེན་རིན་པོ་ཆེ་ག་པར་ཡོད་རེད། པཎ་ཆེན་རིན་པོ་ཆེ་བརླག་དགོས་རྒྱུ་མཚན་ག་རེ་ལབ་ཞུ་ཡ། འོ་འདི་གི་ཨ་ཝེར་ནེས་སྤྲད་ཆེད་དུ་གཅིག་བྱས། ཨ་ནི་གཅིག་འདི་རེད་ཤག Tibetan environmental issue ང་ཚོ་བོད་ནང་ལ་ཁོར་ཡུག་ཡོད་ར། བོད་ཁོར་ཡུག་གཏོར་བཤིག་མང་པོ་བཏང་ཚར་རེད། རྒྱ་ནག་གི་རྒྱ་དམར་པོ་གི་ཁོར་ཡུག་གཏོར་བཤིག་མང་པོ་བཏང་དུས་ཨ་ནི་འདི་ད་ང་ཚོ་གི་ཁོར་ཡུག་གི་ཆེད་དུ་ད་ཨི་ཤུ་ཅིག་ཆེན་པོ་ཅིག་ཆགས་བསྡད་ཡོད་དུས་ཨ་ནི་འདི་ལ་ཡང་ཨ་ཝེར་ནེས་སྤྲད་མེད་གཅིག་བྱས། ཨ་ནི་བཞི་པ་དེ་ག་རེ་ཟེར་ན། Suppression, Sinicization of Tibetan Buddhism ད་ང་ཚོ་ནང་ཆོས་དེ་རྦད་ཁོ་རེ་རྩ་མེད་བཏང་ཡག་གི་ཁོང་ཚོ་གིས་ད་འདི་བྱེད་ཀྱི་ཡོད་རེད་བ། རྒྱ་ནག་གི་རྒྱ་དམར་པོ་གིས་ག་བྱེད་ཀྱི་ཡོད་རེད། རྩ་མེད་བཏང་ཡག་གི་འཆར་གཞི་བཏིང་ཚར་རེད། ད་ད་ལྟ་བཏིང་བ་ནང་བཞིན་ཁོང་ཚོ་ལས་འགུལ་སྤེལ་བསྡད་ཡོད་རེད། བོད་ནང་ལོགས་ལ། དེ་ཚང་མ་ང་ཚོ་གིས་འདི་བྱས་རེད་ད། ཁོང་ཚོ་ལ་ད་མི་མང་ལ་རོ། ཁེ་ན་ཌ་གི་མི་མང་ལ་ཁོང་ཚོ་གིས་ད་དེ་འདུག་ཅིག་མེ་ར་ཐོན་རྒྱུག་བྱས་མི་མང་སྐད་ཆ་དྲིས་ར། འདི་རྒྱུག་དགོས་རྒྱུ་མཚན་ག་རེ་ལབ་དུས་ཨ་ནི་ཁོང་ཚོ་འདི་འདྲ་འགྲེལ་བཤད་རྒྱག་ཡ་བྱོས། འོ་འདི་བྱེད་རོགས། ཨ་ནི་ཨི་ཝེན་ཊི་གི་སི་ཀེ་ཇུལ་འདི་ག་རེ་རེད། ཀིག་ཨོཕ་ཌེ་ཊི་འདི་ལ་སོང་ངས་ཏ་རིག་30་ལ་འགོ་བཙུགས་ཏེ་སྤྱི་ཟླ་9་པ་ཏ་རིག་30་གི། སྤྱི་ཟླ་9་པ་ཏ་རིག་30་ཨོ་ཊ་ཝ་ནས་རེད་ཤག་ས་ཆ་དེ་ཡོད། Final rally and closing ceremony འདི་སྤྱི་ཟླ་10་པ་ཏ་རིག་6་ལ་རེད་ཤག་ད་ཀློ་ཟིང་སེ་ར་མོ་ནི་འོ་འདི་ག་པར་རེད། ཊོ་རོན་ཊོ་ཡ། ཊོ་རོན་ཊོ་ལ་རེད་ཤག་ཨ་ནི་པི་རེ་སི་བྷི་རི་ཕིང་ཀོན་ཊེག་དེ་ཚང་མ་ངས་འདིར་བཞག་རོགས། ད་འདི་བརྙན་ཐུང་བརྒྱུད་ནས་ག་རེ་ལབ་སྙིང་བྲོ་ཟེར་ན་ཁོང་ཚང་མ་ལ་ད་མཉམ་ཞུགས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་རོགས། ཨ་ནི་ང་ཚོ་ཁ་ལོ་ད་ལས་འགུལ་འདི་འདྲའི་སྤེལ་ན་ང་ཚོ་བོད་རྩ་དོན་ལ་ད་དངོས་གནས་ཁོ་རང་ཕན་ཐོགས་པོ་འདུག་ཨ་ནི་བོད་ཀྱི་བདེན་མཐའ་གསལ་ལ་ཕན་ཐོགས་པོ་འདུག་ད་ལྟ་དཔེ་ཅིག་བཤད་ཡོད་རོགས། དང་པོ་ག་ལ་བར་ད་ད་ལྟ་ཧྥ་རན་སི་ད་ང་ཚོ་བོད་མི་རྣམས་ཚང་མ་རུག་རུག་བྱེད་ཀྱི་800་ལྷག་བོད་མི་800་ལྷག་འདུ་འཛོམས་བྱས། ཨ་ནི་ཧྥ་རན་སི་གི་མིའུ་ཛི་ཡམ་ཕྱི་ལོགས་ལ་སྐད་འབོད་བརྒྱབ་འདུག་དེ་འདྲ་བྱེད་དུས་གྲུབ་འབྲས་ཐོབ་སོང་ཨ། གྲུབ་འབྲས་ག་རེ་ཐོབ་རེད། ཁོང་ཚོ་གིས་ད་མིང་རྦད་ཁོ་ར་རྩ་མེད་བཏང་ཡ་དེ་ཀེན་སེལ་བྱས་རེད། ད་ཀེན་སེལ་ཨའུ་ཊི་བྱས་རེད་ད། ཨ་ནི་ཁོང་ཚོས་ད་བེག་ཨའུ་ཊི་བྱས་བྱས་རང་འཇགས་ད་ཊི་བེཊ་བཞག་དགོས་ཐུག་རེད། ད་ཕྱི་རྒྱལ་ལ་ཨེ་འདྲ་ཡོད་རེད། ད་ཐོབ་ཐང་དང་རང་དབང་ཚང་མ་ཡོད་དུས་ང་ཚོ་གོ་སྐབས་འདི་ལེན་དགོས་རེད་བ། ནང་ལ་ཁ་ཁ་ཁུ་སིམ་མ་བསྡད། སོ་སོ་ལྟོ་གོས་ཆེད་དུ་ར་བསམ་བློ་མ་བཏང་། ང་ཚོ་རྩ་ཆེ་ཤོས་འདི་ག་རེ་རེད། ང་ཚོ་རྒྱལ་ཁབ་རེད་བ། ཨ་ནི་རྒྱལ་ཁབ་ཆེད་དུ་ཨེ་འདྲ་ལས་འགུལ་སྤེལ་ཐུབ་ན་དངོས་གནས་ཁོ་ར་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཡོད་ཚང་མ་ལ་ཡོད། ཨ་ནི་སྐད་འབོད་རྒྱག་མཁན་མཉམ་ཞུགས་གནང་མཁན་ཚང་མ་ལ་བོད་ཡུ་རོབ་ཀྱི་ནི་སྙིང་ཐག་པ་ཐུགས་རྗེ་ཆེ་རོ། ཨ་ནི་ད་ག་ནང་བཞིན་ད་ལྟ་ཁེ་ན་ཌ་ལ་ཊོ་རོན་ཊོ་ཡུཐ་གི་ཁོང་ཚོ་འདི་ག་ལོར་ད་པད་མ་བཀོད་ཀྱི་ཡུཐ་གི་ཅིག་ག་ལེ་རེད། ལས་འགུལ་ཅིག་སྤེལ་ཤག་རོ། ལས་འགུལ་སྤེལ་རྒྱུ་འདི་ལ་གང་མང་མང་རྒྱབ་སྐྱོར་གནང་རོགས་བྱེད་ལེ། ཨ་ནི་ད་ག་ནང་བཞིན་བོད་མི་མང་པོ་ཡོད་ར། འདི་ག་རེ་ཟ་ཁེ་ན་ཌ་ལ་བཞུགས་མཁན་ཁྱོད་རང་ཚོ་ཡང་མེ་ར་ཐོན་ལ་པར་ཊི་སི་པེ་ཊི་གནང་ན་འདི་དངོས་གནས་ཁོ་རང་ཤིན་ཏུ་ལེགས་ཆེ། ཨ་ནི་ད་ག་ནང་བཞིན་བཀའ་དྲིན་ཆེ་ལབ་རོགས། ངའི་བརྙན་ཐུང་བརྒྱུད་བྱས་གང་མང་མང་ཅིག་མཉམ་ཞུགས་གནང་རོགས་བྱེད་ལེ། ད་ངའི་བརྙན་ཐུང་བརྒྱུད་ནས་ཨ་ནི་མི་མང་པོ་ཅིག་ག་རེ་ད་མེ་ར་ཐོན་རྒྱུག་ན་ཨ་ནི་ཁོང་ཚོ་ཕྱི་རྒྱལ་གོ་སེ་ཚོ་སྐད་ཆ་དྲིས་རོགས། ཨོ་ད་འདི་ག་ཆེ་རེད། ད་འདི་མེ་ར་ཐོན་ཨེ་འདྲ་མི་མང་པོ་ག་ཆེན་རྒྱུག་གོ་རེད། ང་ཚོ་ཡོད་ར། ད་ང་ཚོ་ཡུཐ་འདི་ཚོ་ཡོད། ཡུཐ་འདི་ཚོ་གིས་ད་འདི་སེམས་ཤུགས་བཏོན་བྱས་ཨེ་འདྲས་མེ་ར་ཐོན་རྒྱུག་ཡ་ལ་ད་དངོས་གནས་ཁོ་ར་མི་ཅིག་ག་ལོར་ད་སོ་སོ་ལུས་པོ་ཡག་པོ་ཡོད་རྒྱུ། ད་ག་ནང་བཞིན་འཕྲོད་བསྟེན་ཡག་པོ་ཡོད་རྒྱུ་མ་གཏོགས་གཞན་པ་ད་རྒྱུག་ཡ་དཀའ་ལས་ཁག་པོ་རེད་བ། ཀི་ལོ་མི་ཊར་400་ལྷག་ཙམ་དཔེ་དཀའ་ལས་ཁག་པོ། ཉི་མ་6་ཨ་མ་ཐུ་ཐུ་ཐུ་རྒྱུག་དགོས་ཡོད་དུས་དཔེ་དཀའ་ལས་ཁག་པོ་རེད་བ། ཨ་ནི་དེ་འདྲ་སོང་ཙང་ཨ་ནི་ཁྱོད་རང་ཚོ་ནམ་རྒྱུན་ནས་ད་སོ་སོ་གི་འཕྲོད་བསྟེན་དེ་སོ་སོ་ཧ་གོ་རེད་བ། སོ་སོ་རྒྱུག་ནུས་མཁན་ཅིག་ཡིན་ན་རྒྱལ་ཁབ་ཆེད་དུ་རྒྱུག་ཐུབ་ན་ཡག་པོ་ཡོད་རེད་ལས། བརྙན་ཐུང་བརྒྱུད་བྱས་རོ། ཨ་ནི་ག་རེ་ཟ་ད་ལྟ་ཁོང་ཚོ་གི་ག་ལ་བར་ད་ལས་འགུལ་སྤེལ་མཁན་ཚང་མ་ད་ག་ནང་བཞིན་ད་ལྟ་སྐད་འབོད་རྒྱག་མཁན་ཡོད་ར། ང་ཚོ་བོད་དོན་བོད་ཀྱི་རྩ་དོན་ཆེད་དུ་ཁྱེད་རང་ཚོ་ལས་ཀ་བྱེད་མཁན་ཆ་ཚང་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལས། ད་ག་ནང་བཞིན་གཞོན་ནུ་ཚོགས་པ་ཡོད་ར། ད་ལྟ་ཁོ་རང་ཚོ་གིས་ལས་འགུལ་ཅིག་སྤེལ་ཤག་དངོས་གནས་ཁོ་རང་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཡོད། ཨ་ནི་ཡ་ད་ངའི་བརྙན་ཐུང་གི་འདི་ཁ་ལོ་ཞུ་ངེས་འགྲོ་ཟེར་བ་ཚང་མ་ལ་གང་མང་མང་ཅིག་ད་བོད་དོན་ཐོག་ལ་ད་ལས་འགུལ་སྤེལ་གྱི་ཡོད་ན་མིག་གིས་མཐོང་གི་ཡོད་ན་གང་མང་མང་མཉམ་ཞུགས་གནང་རོགས་གནང་། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་ག་བ་དེ་ནི་སེམས་པ་བཟང་པོ་བྱེད་རོགས་གྱིས། བོད་རྒྱལ་ལོ།